ལག་པའི་མཛུབ་མོ་འགུལ་སྟངས་ཀྱི་ཐོག་ནས་མི་ཕན་ཚུན་གོ་བརྡ་སྤྲོད་སྲོལ་མི་འདྲ་བ་ཧ་ཅང་མང་པོ་ཡོད། བོད་མིའི་སྤྱི་ཚོགས་ནང་ཁྱབ་ཆེ་བའི་ལག་བརྡ་ཁ་ཤས་ངོ་སྤྲོད་བྱེད་ཆོག། མཐེ་མོ་གཅིག་ཡར་བསྒྲེངས་ཏེ་བསྟན་ན་དགའ་བ་དང་བསྟོད་པ་མཚོན། དཔེར་ན། ཇ་འདི་ཞིམ་པོ་འདུག། ཁོའི་སྤྱོད་པ་ཡག་པོ་འདུག། དགའ་བའི་ཚོར་བ་ཤུགས་ཆེན་པོ་མཚོན་པའི་ཆེད་དུ་མཐེ་མོ་གཉིས་ཀ་སྟོན། དཔེར་ན། ལེགས་སོ་ལེགས་སོ། ཁྱོད་ཀྱིས་གཞན་ལ་ཕན་པ་ཧ་ཅང་ཆེན་པོ་བསྒྲུབས་འདུག། མཐེ་མོ་གཅིག་སྟོན་ཚུལ་ལ་གོ་བ་གཞན་ཞིག་ཡོད། དེ་ནི་འབོད་སྐུལ་བྱས་པ་མཚོན། དཔེར་ན། ང་ལ་རོགས་པ་གནང་རོགས། མཐེ་མོ་གཉིས་སྟོན་ཚུལ་ལ་ཡང་གོ་བ་གཞན་ཞིག་ཡོད། དེ་ནི་ཞུ་བ་འཐེན་པ་དང་རེ་བ་ནན་པོ་འདོན་པ་མཚོན། དཔེར་ན། སྐུ་མཁྱེན་སྐུ་མཁྱེན། ང་ཚོ་རང་གི་ཕ་ཡུལ་ནས་བཙན་དབང་གིས་གནས་སྤོ་མ་བྱེད་རོགས། གོང་མཛུབ་བཙུགས་ཏེ་ངོ་སྤྲོད་བྱེད་པའམ། འདི་དང་དེ་རེད་ཅེས་སྟོན་པ། དཔེར་ན། མོ་གཡུ་མཚོ་ལྷ་མོ་རེད། ཕ་གི་ངའི་ཁང་པ་རེད། མི་དང་དངོས་པོ་སོགས་ངོ་སྤྲོད་བྱེད་པའི་སྐབས་གུས་ཞབས་མཚོན་པའི་ཆེད་དུ་མཛུབ་མོ་ལྔ་ཀ་བརྐྱངས་ཏེ་སྟོན། དཔེར་ན། མོ་བྱུ་རུ་མེ་ཏོག་རེད། སངས་རྒྱས་ཀྱི་སྐུ་འདྲ་འདི་གང་ནས་བླུ་ཡོན་ཞུས་པ་ཡིན། མཐེ་མོ་དང་གོང་མཛུབ་གཉིས་ཀ་བརྐྱངས་ཏེ་བཤད་ན་གང་བཤད་པ་དེ་གལ་ཆེན་པོ་དང་དེ་ལ་དོ་སྣང་དམིགས་བསལ་དགོས་པ་མཚོན། དཔེར་ན། ཁོ་ཚོས་ག་རེ་ཟེར་ནའང་ཟེར། ངའི་བསམ་བློ་འགྱུར་བ་མི་གཏོང་ཐག་ཆོད་ཡིན། ངས་ཁོ་ཚོ་ལ་ད་བར་བཟོད་པ་བསྒོམས་ནས་བསྡད་པ་ཡིན། ད་ཡིན་ན་འགོར་གྱི་མིན། མཐེབ་ཆུང་གཅིག་པོ་བསྟན་ན་མི་དགའ་བའི་རྣམ་འགྱུར་མཚོན་གྱི་ཡོད། དཔེར་ན། མི་དེ་རྒྱུ་ཆེན་པོ་རེད་དེ་ཁོའི་སྤྱོད་པ་འདི་རེད་འདུག། ཟ་ཁང་དེ་ཡི་མོག་མོག་འདི་རེད་འདུག། མཛུབ་མོ་ལྔ་ཡི་རྩེ་མོ་གཅིག་ཏུ་བསྡུས་ཏེ་བསྟན་ན་ཁ་ཚུམ། ཇུས་གཏོགས་མ་བྱེད་ཟེར་བའི་དོན་ཡིན། ལག་བརྡ་འདི་ནི་མོག་མོག་ཁ་ཟུམ་པའི་དབྱིབས་དང་འདྲ་ཡི་ཡོད། མི་གཞན་གྱི་མདུན་དུ་ཐལ་མོ་སྦྱར་བ་ནི་འཚམས་འདྲི་དང་དགའ་བསུ་མཚོན། བཀྲ་ཤིས་བདེ་ལེགས་ཞུ་བ་དང་། འོར་ཆེ་ཟེར་བའི་སྐབས་ཐལ་མོ་སྦྱོར་སྲོལ་ཡོད། ཐལ་མོ་སྦྱོར་ཚུལ་འདི་ལ་ཐལ་མོ་བཅར་ལེབ་མ་ཟེར་བ་ཡིན་འདུག། ཐལ་མོ་ཁོང་སྟོང་གི་ནང་དུ་མཐེ་མོ་གཉིས་བཅུག་སྟེ་སྙིང་གར་སྦྱར་བ་ཡིས་དད་གུས་མཚོན་གྱི་ཡོད། བླ་མ་མཇལ་བ་དང་དཀོན་མཆོག་ལ་གསོལ་བ་འདེབས་པའི་སྐབས་སུ་ཐལ་མོ་སྦྱོར་ཚུལ་འདི་ཡིན། ཁྱེད་ལ་ཅུང་ཟད་ཕན་ན་ང་ཡི་བསམ་དོན་འགྲུབ་བོ།